མགྱོགས་གོ་ཚེ་ག་ལ་ཅི་པུར་ལ་ཅི་པུར་ལ་ཅི་པུར། ད་ང་ནི་བཏང་ཡིན་ནོ་ཧོ་ཧོ་ཧོ་ཡེ། རྣམ་གླིང་གིས་གཟིགས་དང་། ད་ནི་ངའི་རྒྱབ་ལ་ཡ། རྒན་ལགས་ཁོ་རང་དབྱུག་པའི་རྩེ་ལ་ཡ་འཛེགས་བྱས་འཁྲབ་སྟོན་གནང་དུས་ཙམ་པ་ཡ། ཉམས་དོད་པོ་ཞེ་དྲག་མི་འདུག་གས་ལ། དངོས་གནས་ཧང་སང་ཡ་ར་ཅིག་འདུག་ག་ལ། ད་འཁྲབ་སྟོན་འདི་ཡིན་ན་ད་ཐེངས་མི་རིགས་སྲོལ་རྒྱུན་འཁྲབ་སྟོན་འགྲན་བསྡུར་ནང་གི་གྱང་ཁའི་ཐག་ཤུའི་འགྲན་བསྡུར་ཟེར་ཡ་དེ་རེད་འདུག་ག་ལ། ད་ང་རའི་ངོས་ནས་བཤད་པ་ཡིན་ན་འཁྲབ་སྟོན་འདི་མཐོང་པ་ཐེངས་མ་དང་པོ་ཡིན། རྣམ་ལྷན་རྒྱས་ཡིན་ནའི་ང་དང་གཅིག་པ་མིན་འགྲོ་བསམ་གྱི་ལ། འཁྲབ་སྟོན་འདི་ས་ཡུལ་དངོས་ནས་ལྟ་དུས་ཙམ་པ་མི་རིགས་སྲོལ་རྒྱུན་གྱི་ཁྱད་ཆོས་ཆེན་པོ་ཞེ་དྲག་ལྡན་འདུག་ག་ལ། གྱང་ཁའི་ཐག་ཤུ་ནི་སྤུར་རྒྱལ་གྱི་དུས་ནས་དར་བའི་ས་མཐོའི་བར་སྣང་གི་རྩལ་ཞིག་ཡིན་པ་དང་། ཐོག་མའི་དུས་སུ་ཐག་པར་བརྟེན་ནས་འཛེག་རྒྱུག་བྱས་ཏེ་འཁྲབ་སྟོན་བྱེད་ཀྱི་ཡོད། སྔོན་མའི་བོད་ཟླ་དང་པོའི་ཚེས་པ་2་ལ་ཕོ་བྲང་པོ་ཏཱ་ལའི་གཡུལ་རྒྱལ་ལྕོག་གི་རྩེ་ནས་རྡོ་རིང་སྒང་དུ་གྱང་ཁའི་ཐག་ཤུ་རྒྱུག་སྟེ་འཁྲབ་སྟོན་བྱེད་ཀྱི་ཡོད། རྗེས་སུ་ཨ་ཁུ་སྟོན་པའི་དགོད་བྲོ་བའི་ཉམས་འགུལ་དང་འབྲེལ་ཏེ། ས་སྐྱའི་ཐག་ཤུའི་ཐང་དུ་མི་རབས་ནས་མི་རབས་བར་རྒྱུན་འཛིན་བྱེད་བཞིན་ཡོད་ལ། 2010་ལོར་བོད་རང་སྐྱོང་ལྗོངས་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་གྲས་སུ་བཅུག་པ་དང་། ད་ཆ་མི་རིགས་ལུས་རྩལ་འདུ་ཚོགས་གཟབ་རྒྱས་ཐོག་རྟག་ཏུ་འགྲེམས་སྟོན་བྱས་པས། རང་ལྗོངས་ཀྱི་མཁའ་དབྱིངས་ཁྱད་དུ་འཕགས་པའི་རྩལ་དེར་སྐྱེ་སྟོབས་རྒྱུན་མཐུད་ངང་འཕེལ་བཞིན་པའི་སྒང་རེད། ཁྱེད་རང་གཉིས་ག་དུས་ནས་འགོ་བཙུགས་རྗེས་འཁྲབ་སྟོན་འདི་བྱེད་འགོ་བཙུགས་པ་ཡིན་ན། ད་དུ་1980་ནང་ནས་བཟུང་འགོ་བཙུགས། ད་དུས་ཡུན་རིང་པོ་ཞེ་དྲག་རེད་བ་ལ། སྔོན་མ་ནས་བྱས་ན་དེ་ནི་ལ་ལོ་མ་བརྒྱ་ཕྲག་མང་གི་ཕྱིན་པ། ཐག་པ་བཞི་བཏགས་ཡ་དེ་གཅིག་མི་འཛེག་ཡ་དེ། དེ་ནས་གི་ཐག་པ་གསུམ་པོ་དོ་གི་དུང་བཏགས་ཡ་དེ་དེ། ད་དུང་དེ་ལ་ཆ་བཞག་ན་ནུབ་དེ་ཁྲུས་བྱེད་ཡ་མ་ས་དང་ནར་ཞོག་ཡ་དེ། དེ་ལས་ཁྱད་ཆོས་གཅིག་ཡོད་ལ། དུང་དེ་ལས་ལ། ད་དུང་དེ་གི་ཐག་པ་དེ་མི་ཁྲིད་ཡ་བྱས་ནས་གཉའ་ཐུར་སླེབས་ཡོང་དུས་ཙམ་ལ། རྒྱུག་པ་ལེབ་ལེབ་ཞུ་བ། རྒྱུག་པ་ལེབ་ལེབ་དེ་གང་ལ་ཆ་བཞག་ན། བོའུ་ཞེས་ལ། བོའུ་ཞེས་བྱས་ནས་ཀ་བ་ཞོག་སོགས་དེ། ཅན་ཏིང་ཞིག་བ་ཅན་ཏིང་ཞིག་དེ་ལས་ཡིན་ན་དེ་ནི། དེ་ཅན་ཏིང་ཟེར་བྱས། ད་གྲོ་པ་དེ་ལ་དཀར་ཡ་དེ་ལ། ཏིམ་ཏུང་ཟེར་བྱས་ནས་གི་ཏིམ་ཏུང་ཟེར་གོ་གོ་ཅིག་བ་དེ་ལ་དེ་གླུ་བཏང་གི། ཧེ་ད་ང་ནི་བཏང་ཡིན་ནོ་ཧོ་ཧོ་ཧོ་ཡེ་ལ། ལྷ་རྒྱ་ཡི་རྒྱ་ཆེ་ལ་ད་དབང་པོ་ཡི་ང་ལོ་བྱང་གི་ཤུ་པ་ཡོ་ལུ་སི་མ་ཡ་ལ་བི་ཤོ་ཟེར་བྱས་ནས་བྱང་གི་ཡ་ད་གོ་རུ་གླུ་དེ་རིང་ཨུ་སྟོན་པའི་དེ་འདྲས་ཟེར་ཡོད། ལགས་སེ།